རྒྱ་གར་ནང་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པའི་ཁྲོད་གཞོན་སྐྱེས་གཙོས་པའི་བྱིས་པ་ལ་ཡང་གཉན་རིམས་འགོས་པ་བྱུང་བ་རེད། འོན་ཀྱང་དཔྱད་ཞིབ་པས་གསུངས་དོན་ལ་ཡང་བྱིས་པ་ཕལ་མོ་ཆེར་ནད་རྟགས་ཕྲན་བུ་ཐོན་པ་མ་གཏོགས་ད་བར་ཛ་དྲག་གི་གནས་སྟངས་གྱུར་མེད་པ་གསུངས་འདུག། ལྷག་པར་ད་ཆ་རྒྱ་གར་ལྟ་བུ་ནང་ཡང་ལོ་ན་18་ཡན་དང་དེ་བཞིན་ཉེ་ཆར་བྱིས་པར་ཡང་ནུ་མ་ལྡུད་མཁན་གྱི་ཨ་མར་ཡང་སྔོན་ཁབ་བསྐྱོན་ཆོག་པའི་བཀའ་འཁྲོལ་ཐོབ་པ་མ་གཏོགས། བྱིས་པ་དང་ཕྲུ་གུ་ཚོའི་ཆེད་སྔོན་ཁབ་ཀྱི་ཚོད་ལྟ་འགྲོ་བཞིན་པ་ཆགས་ཀྱི་ཡོད། ད་ལན་ང་ཚོའི་ལས་རིམ་དེའི་ཐོག་རྒྱ་གར་ཤར་ངོས་སུ་ཆགས་པའི་ཨོ་རི་ས་ཕུན་ཚོགས་གླིང་གཞིས་ཆགས་ནང་རྟེན་གཞི་བྱས་པའི་སྨན་བླ་སྨན་ཁང་གི་སྨན་པ་བསྟན་འཛིན་དབང་ཕྱུག་ལགས་གདན་ཞུས་ཀྱིས་བྱིས་པར་ཡང་ནུ་མ་ལྡུད་མཁན་གྱི་ཨ་མ་དང་ཕྲུ་གུར་ཡང་ཏོག་དབྱིབས་སྔོན་ཁབ་ཀྱི་སྐོར་གླེང་མོལ་ཞུ་གི་ཡིན། སྨན་པ་བསྟན་འཛིན་དབང་ཕྱུག་ལགས། ད་ལན་ང་ཚོ་ལས་རིམ་ཐོག་འདུག་ཕེབས་པར་འཚམས་འདྲི་དང་སྦྲགས་བྱས། ངས་དང་ཐོག་བཀའ་འདྲི་ཞུ་ཡ་ལ་ཡ་ད་ལྟ་རྒྱ་གར་ནང་ལོགས་ལ་ད་ལྟའི་ཆ་ལ་ཡ་འདུག་ཏོག་དབྱིབས་གཉན་རིམས་ཀྱི་ནད་རླབས་གཉིས་པ་འགྲོ་བཞིན་པ་ཆགས་ཀྱི་ཡོད་རེད། ད་ནད་རླབས་གཉིས་པ་འདིའི་ཁྲོད་ལ་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ལོ་ན་18་ཡན་ལ་ཡ་ཏོག་དབྱིབས་སྔོན་ཁབ་སྐྱོན་བཞིན་པ་ཆགས་ཀྱི་ཡོད་རེད། ལྷག་པར་དུ་ཉེ་བའི་ཆར་ལ་ཡ་ད་ལྟ་བྱིས་པར་ཡ་ནུ་མ་ལྡུད་མཁན་གྱི་ཨ་མ་ཚོ་ལ་ད་སྔོན་ཁབ་སྐྱོན་ཆོག་པའི་འདུག་བཀའ་འཁྲོལ་བྱུང་ཡོད་རེད། སོང་ཙང་ད་འདི་གཅིག་དེ་འདྲའི་བཀའ་འཁྲོལ་བྱུང་ཡོད་དུས་ད་འདི་གི་སྔོན་ཁབ་འདི་གི་ལྟེམ་ཆ་ག་ཚོད་ཆགས་ཀྱི་ཡོད་རེད། ཁག་ཅིག་གིས་གསུང་ཡ་ལ་ཡ་ད་ལྟ་རྒྱ་གར་ནང་ཡོད་བཞིན་པ་ཀོ་བི་ཤིལ་རེད། ཀོ་བེག་སིན་རེད། འདི་གའི་ཁོ་རང་ཚོའི་ཐོག་ལ་ཡ་ད་ཚོད་ལྟ་གནང་ཡོད་མ་རེད་གསུང་གི་འདུག། སོང་ཙང་ཡང་འདི་ཅིག་གནས་སྟངས་ག་འདྲ་འདྲ་བོ་ཆགས་ཡོད་ན་ལགས། ལགས། ཐོག་མ་དེ་ལ་ཡ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཏོག་དབྱིབས་གཉན་རིམས་19་གི་ད་སྔོན་འགོག་གི་ཁབ་དེ་ད་ཨ་མ་སྤུ་གུ་ལ་འོ་མ་སྤྲད་མཁན་ནང་ལོགས་ལ་ཡ་ཅིག་ག་གམ་ཅིག་ཏག་ཏག་བསྡད་ཀྱི་ཡོད་མེད་དེ། ལགས། སྔོན་མ་ཐོག་མ་དེ་ལ་ཡ་སྔོན་འགོག་དེ་ད་མ་བརྒྱབ་སྔོན་ལ་ཡ་བརྟག་དཔྱད་བྱེད་དུས་སྐབས་སུ་ལ་ཡ་ཞིབ་འཇུག་ནང་ལོགས་ལ་ཡ་ཅིག་ལོ་རྒན་པ་བྱས་ཨ་ནི་ཨ་མ་སྤུ་གུ་སྐྱེ་ཡ་ཡོད་མཁན་དང་སྤུ་གུ་ལ་འོ་མ་སྤྲད་མཁན་དང་ཨ་ནི་ལོ་18་ལས་ཆུང་བ་ཁོ་རང་ཚོ་ཅིག་ཞིབ་འཇུག་ནང་ལ་འཛུལ་ཞུགས་བྱས་ཡོད་མ་རེད་ཞུ་ཡ་ར། ཡིན་ནའང་ད་ཉེ་ཆར་ཕྱི་ཟླ་5་པའི་གི་ཚེས་གྲངས་19་ཉིན་མོ་ལ་རྒྱ་གར་དབུས་གཞུང་Ministry of Health and Family Welfare གིས་ཨ་མ་སྤུ་གུ་ལ་འོ་མ་སྤྲད་མཁན་ལ་ཨ་ནི་ཅིག་སྔོན་འགོག་གི་ཁབ་བརྒྱབ་ན་འགྲིག་གི་ཡོད་པ་གི་ཆོག་མཆན་དེ་གནང་ཡོད་རེད། ཨ་ནི་འདིའི་ཐོག་ལ་ཡང་ཞིབ་འཇུག་ནང་ལོགས་ལ་ག་འདྲས་ཅིག་འདུག་ཟེར་ནས་ཞུས་ན། ཨ་ནི་ཨ་མ་སྤུ་གུ་འོ་མ་སྤྲད་མཁན་ལ་སྔོན་འགོག་གི་ཁབ་འདི་བརྒྱབ་པ་ཡིན་ན་ཨ་ནི་དམིགས་བསལ་གྱི་གནོད་སྐྱེལ་དང་ཅིག་གཟུགས་པོ་ལ་ཅིག་བདེ་པོ་མེད་རྒྱུ་དང་དེ་འདྲའི་ཆ་ཅིག་གནོད་འཚེ་གི་ཐོག་ནས་ཅིག་མེད་པ་བྱས། ཨ་ནི་ཨ་མའི་འོ་མ་འདི་ནང་ལོགས་ལ་ཡ་ཨ་ནི་ཅིག་ཏོག་དབྱིབས་ནད་གཞི་འདི་མེད་པ་བཟོ་མཁན་གྱི་རྫས་དང་ཨན་ཊི་བོ་ཌི་དེ་འདྲས་ཅིག་ཆགས་བྱས། ཨ་ནི་ཨ་མ་ལ་ཕན་ཐོགས་པ་མ་ཟད་ཨ་ནི་སྤུ་གུ་ལ་ཡང་སྤུ་གུ་འོ་མ་བཏུང་མཁན་དེ་ལ་ཡང་ཕན་ཐོགས་ཡོད་པ་དེ་འདྲས་ཅིག་ཞིབ་འཇུག་ནང་འདུག་ཞུ་ཡ་ལགས། ལགས་སེ། སྨན་པ་དབང་ཕྱུག་ལགས། ད་གལ་ཏེ་ཁོ་རང་ཚོ་སྔོན་ཁབ་བསྐྱོན་པ་ཡིན་ན་ཡང་ཅིག་ཟུར་ཕོག་འདྲ་བོ་ཅིག་ག་འདྲ་ཞིག་ཡོང་སྲིད་ཀྱི་རེད། ལགས། འདི་ནམ་རྒྱུན་གྱི་མི་ལ་མི་གཞན་པ་ལ་ཅིག་ཡོང་བ་ནང་བཞིན་ཡོང་སྲིད་རེད། དཔེར་ན་ཆ་བཞག་ན་ཉི་མ་གཅིག་གཉིས་ནང་ལོགས་ལ་ཡང་ཅིག་ཚ་བ་འབར་ཡ་དང་གཟུགས་པོ་མ་བདེ་བ་ཚོར་སྣང་དང་ཨ་ནི་གཟུགས་པོ་ཆ་ཚང་ཅིག་ཆག་རྒྱག་གི་ཡོད་ཅིག་ཚོར་སྣང་དང་། ཡང་ཁ་ཤས་ནང་ལ་གཉིད་མང་པོ་བྲོ་ཡ་དང་རུ་སུ་རྒྱག་ཡ་གི་ཚོར་སྣང་དང་དེ་འདྲས་ཅིག་ཡོང་སྲིད་པ་རེད་ཞུ་ཡ་ལགས། ལགས་སེ། ཡང་ཁག་ཅིག་གིས་གསུང་ཡ་ལ་ཡ་ད་ཨ་མ་ཁོ་རང་ཚོ་བྱིས་པ་ལ་འདུག་ཟེར་ནས་འོ་མ་སྤྲད་ཀྱི་ཡོད་དུས་ཡང་འོ་མ་བབས་ཡ་འདི་ལ་ཡང་ཅིག་སྐྱོན་ཡོང་གི་རེད་ལབ་ནས་ཡང་དེ་འདྲས་ཀྱི་དྲི་བ་ཞིག་ཡོང་བསྡད་འདུག། ཡང་འདི་ལ་ཡང་ཅིག་གནོད་སྐྱོན་འདྲ་ཡོང་མ་རེད་པ་ལགས། ལགས། ད་ལྟའི་ཆ་ལ་ཡང་ཞིབ་འཇུག་ནང་ལོགས་ཅིག་འོ་མ་བབས་ཡ་ལ་ཡ་དམིགས་བསལ་གྱི་སྔོན་ཁབ་འདི་གིས་གནོད་སྐྱེལ་གྱི་ཡོད་དེ་འདྲས་ཅིག་མི་འདུག་ན་ཞུ་ཡ་ལགས། ལགས་སེ། ཨེམ་ཆི་དབང་ཕྱུག་ལགས། ད་ང་འདི་བཀའ་འདྲི་ཞུ་གི་ཡིན། ད་སྤྱིར་བཏང་གི་ད་ལྟ་སྔོན་ཁབ་འདི་ཁོ་རང་ཚོ་ད་སྐྱོན་ཡ་བཀའ་འཁྲོལ་ཐོབ་ཡོད་དུས་ཨ་ནི་དུས་ཚོད་འདྲ་བོ་ཅིག་ག་དུས་སྐྱོན་དགོས་པ་ཆགས་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ཅིག་ད་བྱིས་པ་བཙས་མ་ཐག་འདུག་བྱས་ནས་ཁབ་སྐྱོན་ན་འགྲིག་གི་ཡོད་ན་ག་འདྲས་ཡིན་ན་ལགས། ལགས་རེད། སྤུ་གུ་སྐྱེ་བ་དུ་ཨ་ནི་ཁབ་རྒྱག་བཞག་ན་འགྲིག་གི་ཡོད་རེད་ཟེར་ཞུ་ཡ་ར། ད་ལྟའི་ཆ་ལ་ཨ་མ་སྤུ་གུ་སྐྱེ་ཡོད་པ་ར། ཟླ་བ་9་ནང་ལ་ཡོད་རྒྱུ་གི་ཨ་མ་ཅིག་ཡིན་ན་ཨ་ནི་ད་ལྟའི་ཆ་ལ་ཁོ་རང་ཚོ་ལ་ཡང་ཅིག་སྔོན་འགོག་ཁབ་དེ་བརྒྱབ་ན་ནི་ལམ་སྟོན་དམིགས་བསལ་མི་འདུག། ཨ་ནི་ཡིན་ན་སྐྱེས་ཚར་བའི་རྗེས་ལ་ག་དུས་བརྒྱབ་ན་འགྲིག་གི་འདུག་ན་ཞུ་ཡ་ལགས། ཡང་ཁག་ཅིག་གིས་བྱིས་པར་ཡང་ནུ་མ་ལྡུད་མཁན་གྱི་ཨ་མར་གལ་ཏེ་ཏོག་དབྱིབས་ནད་གཞི་ཕོག་ཚེ་བྱིས་པ་ལ་ཡང་མུ་མཐུད་ནུ་མ་བསྣུན་ན་འགྲིག་མིན་དྲི་བ་ཞིག་སླེབས་ཀྱི་ཡོད་པ་དང་། སྨན་པ་བསྟན་འཛིན་དབང་ཕྱུག་ལགས་ཀྱིས་ད་ལྟའི་ཆར་དེའི་ཐད་ཞིབ་འཇུག་ནང་དམིགས་བསལ་གསལ་པོ་མེད་ཀྱང་། འཛམ་གླིང་འཕྲོད་བསྟེན་ལྷན་ཚོགས་ཀྱིས་དེ་འབྲེལ་ཐད་ལམ་སྟོན་འདི་ལྟར་ཕེབས་ཡོད་སྐོར་གསུངས་དོན། ལགས། ད་ལྟའི་ཆ་ལ་འཛམ་གླིང་འཕྲོད་བསྟེན་ལྷན་ཚོགས། World Health Organization གིས་ཨ་ནི་ཅིག་ཨ་མ་ལ་ཡ་ཏོག་དབྱིབས་ནད་གཞི་འདི་ཕོག་པ་དང་སྤུ་གུ་ལ་ནད་གཞི་འདི་མེད་པ་ཡིན་ན། ད་ཨ་མའི་འོ་མའི་ནང་ལོགས་ལ་ཡ་ཨ་ནི་གཉན་སྲིན་ གི་ད་བྷའི་རས་འདི་ཨ་ནི་སྤུ་གུ་ལ་ཡང་འགོས་སྲིད་ཀྱི་རེད་མ་རེད། ད་ལྟའི་ཆ་ལ་ཡང་ཅིག་ཞིབ་འཇུག་ནང་དམིགས་བསལ་གྱི་གསལ་པོ་མི་འདུག་ཡིན་ནའང་WHO་གི་ལམ་སྟོན་ག་རེ་འདུག་ཟེར་ཞུ་ན། ཨ་ནི་རྒྱུན་དུ་ད་ལམ་སྟོན་གནང་བ་ནང་བཞིན་ཨ་མའི་འོ་མ་དེ་ཨ་ནི་སྤུ་གུ་སྐྱེ་བ་ནས་བྱས་ནས་ཟླ་བ་6་བར་དུ་ཨ་མའི་འོ་མ་གཅིག་པུ་སྤྲད་དགོས་ཡ་གི་གལ་ཆེན་པོ་དང་། ཨ་ནི་ཟླ་བ་6་ནས་ལོ་2་བར་ལ་ཨ་མའི་འོ་མ་མཉམ་དུ་ཨ་ནི་ཁ་ལག་འགོ་བཙུགས་ཡ་དེ་གལ་ཆེན་པོ་ཡིན་པ་དེ་འདྲ་ཅིག་ལམ་སྟོན་གནང་དུས། ཨ་ནི་ཨ་མའི་འོ་མ་དེ་གི་སྤུ་གུ་གི་མི་ཚེ་ལ་ཡང་དཔེ་མི་སྲིད་ཕན་ཐོགས་ཆེན་པོ་ཡོད་པ་ཅིག་ངོས་འཛིན་བྱས་པ་དང་། ཨ་ནི་ཨ་མ་ལ་གལ་སྲིད་ནད་གཞི་འདི་ཕོག་པ་ཡོད་ན་གི་ཨ་ནི་ཁ་རས་དང་དེ་འདྲ་ཅིག་ལག་པ་བཀྲུ་ཡ་དང་དེ་འདྲ་ཅིག་གཙང་མ་བྱས་ནས་ཨ་ནི་སྤུ་གུ་ལ་ཡང་འོ་མ་སྤྲད་ཆོག་ཡོད་པ་གི་དེ་འདྲ་ཅིག་ཆོག་མཆན་འདུག་ན་ཞུ་ཡ་ལགས། ལགས་སེ། ཨེམ་ཆི་དབང་ཕྱུག་ལགས། ད་འདི་མཚམས་ནས་ང་འདི་བཀའ་འདྲི་ཞུ་གི་ཡིན། ད་ད་ལྟ་རྒྱ་གར་ནང་ལོགས་ལ་ཡ་ནད་རླབས་གཉིས་པ་འདིའི་ཁྲོད་ལ་ད་ད་ལྟ་ལོ་ན་18་ཡན་ལ་ད་སྔོན་ཁབ་སྐྱོན་བཞིན་པ་ཆགས་ཀྱི་ཡོད་རེད། ནད་ཡམས་ཐོག་མ་ཁྱབ་གདལ་བྱུང་བའི་སྐབས་སུ་ལོ་ན་རྒན་པ་མང་པོ་ཞིག་ལ་ད་འདུག་སེ་གཉན་རིམས་ཕོག་ཡོད་རེད། ད་ལྟའི་ཆ་ལ་ད་ནད་རླབས་གཉིས་པ་ལ་གཞོན་སྐྱེས་རེད། ད་ག་ནང་བཞིན་བྱིས་པ་ད་ལྟ་ཕྲུ་གུ་ཚོ་ལ་འདུག་སེ་ནད་ཡམས་འགོས་པའི་དེ་འདྲའི་གནས་སྟངས་ཆགས་ཡོད་དུས་སོང་ཙང་ད་རྒྱ་གར་ནང་ལོགས་ལ་ཨ་ནི་ཅིག་བྱིས་པ་དང་ཕྲུ་གུ་ཚོ་ལ་ད་ལོ་18་མན་ལ་ཁོ་རང་ཚོའི་ཆེད་དུ་ད་སྔོན་ཁབ་འདི་ག་དུས་ཅིག་ཡོང་ཡ་རེ་བ་ཡོད་རེད་ལགས། ལགས། ད་ལྟའི་ཆ་ལ་ད་ལྟ་ཧའི་དར་བཱད་ནས་ཨ་ནི་བྷ་རད་བྷ་ཡོ་ཊེག་གི་ཀོ་ཝེག་སིན་གྱི་ཁབ་འདི་ལོ་2་ནས་ལོ་18་བར་ལ་རྒྱག་ཡ་གི་ད་ཚོད་ལྟ་གསུམ་པ་ phase 3 clinical trial ནང་ལ་འདུག་ན་ཞུ་ཡ་ཡིན། གལ་སྲིད་ཅིག་ཚོད་ལྟ་བྱས་ནས་ཨ་ནི་དམིགས་བསལ་གྱི་དཀའ་ངལ་ཅིག་ཡོད་ད་དེ་འདྲའི་གནོད་འཚེ་ག་དེ་འདྲའི་ཅིག་མ་ཐོན་པ་ཡིན་ན་ཨ་ནི་སྔོན་འགོག་གི་ཁབ་འདི་ད་ལྟ་ཅིག་མགྱོགས་པོ་སླེབས་ཡ་གི་རེ་བ་ཡོད་རེད་ཟེར་ན་ཞུ་ཡ་ཡིན། གཞན་ཡང་དཔྱད་ཞིབ་པ་ཚོས་ད་ཆ་ལོ་ན་རྒན་པ་ཚོ་སྔོན་ཁབ་བསྐྱོན་ཟིན་པ་དང་། ལྷག་པར་ལོ་ན་18་ཡན་རྣམས་སྔོན་ཁབ་བསྐྱོན་བཞིན་པ་ཡིན་དུས། རྒྱ་གར་ནང་གལ་ཏེ་ནད་རླབས་གསུམ་པ་ཡོང་བ་ཡིན་ན། དེ་ཡིས་ལོ་ན་18་མན་སྔོན་ཁབ་མ་བྱུང་བ་རྣམས་ལ་ཡང་འགོས་ཉེན་ཆེ་བ་འགྱུར་སྲིད་པ་བརྗོད་ཀྱི་ཡོད་པས། དེའི་ཐད་སྨན་པ་དབང་ཕྱུག་ལགས་ཀྱིས་དགོངས་ཚུལ་འདི་ལྟར་གསུངས་སོང་། ལགས། འདི་ད་ལྟ་ཁ་ཤས་ཅིག་ད་ཞིབ་འཇུག་པ་ཚོ་གིས་དེ་འདྲས་ཅིག་ཞུས་བསྡད་ཀྱི་ཡོད་རེད། ཡིན་ན་ད་ལྟའི་ཆ་ལ་ཅིག་ང་ཚོ་བརྟན་པོ་ཅིག་ཞུ་ཐུབ་ས་མ་རེད་ན་ཞུ་ཡ་ཡིན། ག་ཅི་ཟེར་ན། ད་འདི་ང་ཚོ་གི་ཁོ་རང་ཚོ་གི་ད་སྔོན་ནས་མ་བྱུང་སྔོན་ནས་ཅིག་སྔོན་ནས་ཅིག་ཞུ་རྒྱུ་དེ་འདྲ་ར། ང་ཚོ་པི་རི་ཌིག་ཤན་ལ་ཞུ་གི་ར། བྱས་ཙང་ད་ལྟ་དངོས་སུ་ལ་ནི་ཅིག་ཡང་སྐབས་དེ་དུས་སྐབས་སུ་ལ་ཡ་གཉན་སྲིན་འདི་གི་གཟུགས་ལ་ག་འདྲས་འགྱུར་བ་ཡོད་མེད། ཁོ་རང་གི་འགོས་ཡས་ཀྱི་ནུས་པ་ག་འདྲས་ཡོད་མེད། དེ་ཚོ་ཆ་ཚང་ལ་འགྱུར་བ་འགྲོ་ན་ཡང་ཅིག་སྔོན་ལ་མ་ཞུ་རྒྱུ་དེ་ཚོ་ལ་གའི་འགྱུར་བ་ཏིག་ཅིག་འགྲོ་སྲིད་པ་རེད་ཞུ་ཡ་ཡིན་ལགས། ཨ་ནི་ཨེམ་ཆི་དབང་ཕྱུག་ལགས། ད་ཁ་ཅིག་ཡང་འདི་ཞིག་གསུང་གི་འདུག་ད་ལྟ་ད་བྱིས་པ་ཚོ་ལ་བྱིས་པ་རེད། ཕྲུ་གུ་རེད། ད་ལོ་ན་18་མན་ལ་ཡ་འདུག་སེ་ད་ལྟ་ཏོག་དབྱིབས་སྔོན་ཁབ་མེད་དུས། ཨ་ནི་ཁོ་རང་ཚོ་ད་ལྟ་ཨིན་སྐད་ཐོག་ཞུ་བ་ཡིན་ན་ཕུ་ལུ་ཤོཊ་ཞུ་འདུག་ཆམ་ཚད་རིགས་འགོག་ཡ་ལ་ད་ལྟ་སྔོན་ཁབ་སྐྱོན་ཡ། ད་དེ་འདྲས་ཀྱི་ཁབ་དེ་བརྒྱབ་ན་འགྲིག་གི་རེད། དེ་གི་ཏོག་དབྱིབས་གཉན་རིམས་ལས་ག་ལ་གང་འཚམ་གྱི་ད་སྲུང་སྐྱོབ་བྱེད་ཐུབ་ཀྱི་རེད་གསུང་གི་འདུག་དེ་ག་འདྲ་རེད་ལགས། ལགས། སྤྱི་བཏང་གི་ཞུ་བ་ཡིན་ན། ཕུ་ལུ་གི་སྔོན་འགོག་གི་ཁབ་འདི་གཉན་སྲིན་ཨིན་ཕུ་ལུ་ཨེན་ཛ་བྷའི་རས་ཀྱི་ཆེད་དུ་རེད། ད་ཏོག་དབྱིབས་ནད་གཞི་གི་སྔོན་འགོག་གི་ཁབ་འདི་ཡང་ཏོག་དབྱིབས་ནད་གཞི་གི་གཉན་སྲིན་ར་སར་སི་ཀོ་བི་2་གི་ཆེད་དུ་རེད་ན་ཞུ་ཡ། ད་འདི་གཉིས་གཉན་སྲིན་བྷའི་རས་གཉིས་འདི་རྦད་ཁོ་ར་ཁ་ཁ་རེད། ཡིན་ན་ཁོ་རང་གཉིས་ཀྱི་ན་ཚའི་མཚན་རྟགས་འདི་ཨ་ནི་ཆམ་པའི་ནད་གཞི་གི་མཚན་རྟགས་ཡོད་ཙང་ར་འདི་གཅིག་མཚུངས་འགྲོ་ཡོད་རེད། ཨ་ནི་ང་རང་ག་རེ་བསམ་གྱི་འདུག་ཞུ་ན་ཅིག་གཉན་སྲིན་ཁོ་རང་དེ་ཁ་ཁ་ཡོད་དུས་སྐབས་ལ་དམིགས་བསལ་གྱི་ཕུ་ལུ་གི་སྔོན་འགོག་འདི་གི་ཡང་ཏོག་དབྱིབས་ནད་གཞི་མ་ན་ཡས་ཀྱི་ཕན་ཐོགས་དེ་འདྲས་ཀྱི་དམིགས་བསལ་ཡོང་གི་མ་རེད་ཟེར་ནས་བསམ་གྱི་འདུག་ཡིན་ན་ཡང་ཕུ་ལུ་གི་སྔོན་འགོག་གི་ཁབ་དེ་བརྒྱབ་པ་ཡིན་ན་ག་རེ་ཕན་ཐོགས་ཡོད་རེད་ཟེར་ཞུ་ན། ཕུ་ལུ་གི་ནད་གཞི་འདི་ན་བའི་རྐྱེན་གྱིས་ཨ་ནི་སྨན་ཁང་ལ་ཨེམ་ཆི་ལ་སྟོན་དགོས་ཡས་ཀྱི་གནས་སྟངས་ཆགས་པ་དང་། ཡང་མིན་ན་སྨན་ཁང་ལ་ཉར་དགོས་ཡས་ཀྱི་གནས་སྟངས་དེ་འདྲས་ཀྱི་དཀའ་ངལ་མ་འཕྲད་པའི་གི་ཕན་ཐོགས་ཡོད་ཙང་ཨ་ནི་ད་ལྟའི་ཆ་ལ་ལམ་སྟོན་གཞིར་བཟུང་ཨ་ནི་ཕུ་ལུ་གི་ཤོཊ་འདི་ཕུ་ལུ་གི་ཁབ་འདི་ཨ་ནི་ཅིག་བརྒྱབ་ན་གི་ཡག་པོ་ཡོད་རེད་ལབ་ནས་དེ་འདྲས་ཅིག་འདུག་ལབ་ཞུ་ཡིན་ལགས། ད་ཕྲུ་གུ་གཅིག་གིས་ད་ལྟ་ཕུ་ལུ་ཤོཊ་ལེན་པ་ཡིན་ན་ད་ལྟ་ཆམ་ཚད་རིགས་འགོག་ཐབས་ཆེད་དུ་ད་ཁབ་འདི་བསྐྱོན་པ་ཡིན་ན་ཡང་ད་ལྟ་ཏོག་དབྱིབས་གཉན་རིམས་ཀྱི་སྔོན་ཁབ་ཐོན་པ་ཡིན་ན་ཡང་འདི་བསྐྱོན་ན་འགྲིག་གི་རེད་པས། ག་འདྲས་རེད། ལགས། ད་ལྟ་ཕུ་ལུ་གི་སྔོན་ཁབ་དང་ཨ་ནི་ཏོག་དབྱིབས་ནད་གཞི་གི་སྔོན་ཁབ་གཉིས་བར་ལ་ཡ་ཉུང་མཐའ་ལ་བདུན་ཕྲག་4་གི་བར་ཐག་བཞག་དགོས་ཡ་དེ་གལ་ཆེན་པོ་རེད་ཤག་ཞུ་ཡ་ཡིན་ལགས། ལགས་སེ། ད་ཨེམ་ཆི་དབང་ཕྱུག་ལགས་ལ་ང་མཐའ་མ་འདི་བཀའ་འདྲི་ཞུ་གི་ཡིན། སྤྱིར་བཏང་གི་ད་ལྟའི་ཆ་ལ་རྒྱ་གར་ནང་ལོགས་ལ་ད་ལྟ་ད་མངལ་ནང་ཕྲུ་གུ་ཡོད་པ་ད་ད་ལྟ་བུད་མེད་སྦྲུམ་མ་ཁོ་རང་ཚོ་ལ་ད་ལྟ་སྔོན་ཁབ་སྐྱོན་ཡ་གི་བཀའ་འཁྲོལ་ཐོབ་ཡོད་མ་རེད། ཡིན་ནའི་ལས་ཡང་ཁག་ཅིག་གིས་ད་དྲི་བ་མང་པོ་ཅིག་ཡོང་བསྡད་ཀྱི་འདུག་ད་དཔེར་ན་ཆ་བཞག་ན་ད་ད་ལྟ་སྦྲུམ་མ་གཅིག་ལ་ཡ་ད་ལྟ་ཏོག་དབྱིབས་ནད་གཞི་ཡོད་ན་འདི་ཡང་ད་ལྟ་མངལ་ནང་ཡོད་པའི་བྱིས་པ་དེ་ལ་ཡ་འགོས་སྲིད་ཀྱི་རེད་པས། འདི་ག་འདྲས་ཡིན་ན། ལའོ། ཨ་ནི་ཉེ་བའི་ཆར་ལ་ཡ་ད་CDC, Centers for Disease Control and Prevention གི་ལམ་སྟོན་གཞིར་བཟུང་། ཨ་ནི་ད་ལྟའི་ཆ་ལ་ཞིབ་འཇུག་ནང་ལོགས་ལ་ཡ་ཅིག་ཨ་མ་སྤུ་གུ་སྐྱེ་ཡོད་མཁན་ཅིག་ལ་ཨ་མ་དེ་ལ་ཡ་ཨ་ནི་ཏོག་དབྱིབས་ནད་གཞི་འདི་ཕོག་པ་དང་། ཡང་འདིའི་གཉན་སྲིན་འདི་སྤུ་གུ་མ་སྐྱེ་སྔོན་གྱི་ད་སྤུ་གུ་དེ་ལ་ཡ་ཅིག་གཉན་སྲིན་འགོས་ཡ་དང་དེ་འདྲས་ཀྱི་ཐག་ཆོད་པ་ཅིག་ད་ལྟ་མི་འདུག་ན་ཞུ་ཡ་ཡིན། འདིའི་ཐོག་ལ་ཞིབ་འཇུག་འགྲོ་བཞིན་པ་རེད་ཤག་ཨ་ནི་ད་ལྟའི་ཆ་ལ་ཞིབ་འཇུག་གི་ད་གྲུབ་འབྲས་ག་འདྲས་རོགས་ཅིག་རེད་ཤག་ན་ཞུས་ན། ཅིག་སྤུ་གུ་སྐྱེ་ཚར་ཡོད་པའི་སྐབས་སུ་ལ་ཡ་ཨ་ནི་ནད་གཞི་ཏོག་དབྱིབས་ནད་གཞི་ཕོག་ཡ་དེ་དཔེ་མི་སྲིད་ཉུང་ཉུང་ཅིག་ཡིན་པ་དང་། ཨ་ནི་ནད་གཞི་ཕོག་མཁན་ཡོད་མཁན་ཚོ་ལ་སྤུ་གུ་འདི་ཚོ་ལ་ཡ་ད་ཅིག་ནད་གཞི་འདི་སྤུ་གུ་ཁོ་རང་མ་སྐྱེས་སྔོན་ནས་ནད་གཞི་འདི་འགོས་ཤག་ཡང་སྐྱེ་དུས་སྐབས་སུ་ལ་ནད་གཞི་འགོས་ཤག་ཡང་སྐྱེ་ཚར་བའི་ཉི་མ་ཁ་ཤས་ཤིག་ལ་ནད་གཞི་འདི་འགོས་ཤག་འདི་གི་དབྱེ་བ་འདི་ཕྱེ་ཡ་དེ་ཁག་པོ་ཅིག་མཐོང་བསྡད་ཤག་ན་ཞུ་ཡ་ཡིན། བྱས་ཙང་ད་ལྟའི་ཆ་ལ་དམིགས་བསལ་གྱི་ད་ཨ་མ་སྤུ་གུ་སྐྱེ་ཡོད་ན་ཨ་མ་འདི་ན་བ་ཡིན་ན་ཡང་སྤུ་གུ་ལ་འགོས་ཡ་དང་དེ་འདྲ་100%་འགོས་ཀྱི་རེད་མ་རེད་དེ་འདྲ་ཅིག་མི་འདུག་ན་ཞུ་ཡ་ཡིན། ན་མང་ཆེ་ཞིག་ནང་ལོགས་ལ་མ་འགོས་ཡ་དེ་འདྲ་ཅིག་སྤུ་གུ་ལ་ནད་གཞི་འདི་མ་ཕོག་པ་དེ་འདྲ་ཅིག་བྱུང་ཤག་ན་ཞུ་ཡ་ཡིན་ལགས། ལགས་སོ། ཡང་གལ་ཏེ་ཡང་ཅིག་ཁག་ཅིག་ཡང་སོ་སོ་མངལ་ནང་ཕྲུ་གུ་ཡོད་པ་ཅིག་སོ་སོ་ཧ་མ་གོ་བྱས། ཨ་ནི་ཧ་མ་གོ་བཞིན་དུ་ད་ཅིག་ཏོག་དབྱིབས་སྔོན་ཁབ་ཡང་འདུག་སེ་བརྒྱབ་པ་ཡིན་ན་ཡང་འདི་གནས་སྟངས་ག་འདྲ་ཆགས་ཀྱི་རེད་ལགས། འདི་ལ་ཡང་ད་CDC གི་ལམ་སྟོན་ནང་ལ་དེ་སོ་སོ་ཅིག་སྤུ་གུ་སྐྱེ་ཧ་མ་གོ་ནས་སྔོན་ཁབ་འདི་བརྒྱབ། ཨ་ནི་འདི་རྗེས་ལ་ཡང་ད་སྤུ་གུ་སྐྱེ་ཡོད་དེ་ཧ་གོ་ན་འདི་ལ་དམིགས་བསལ་གྱི་གནད་འགག་ཡོད་མ་རེད་ཟེར་ནས་འདི་འདྲ་ཅིག་ལམ་སྟོན་གནང་ཤག་འདི་གལ་ཡོད་མ་རེད་ཟེར་ཞུ་ཡ་ཡིན་ལགས། ལགས་སོ། ཨེམ་ཆི་དབང་ཕྱུག་ལགས། ང་ཚོ་ད་རེས་དུས་ཚོད་རྐྱེན་པས་ལས་རིམ་འདི་མཚམས་བཞག་གི་ཡིན། ཨེམ་ཆི་དབང་ཕྱུག་ལགས་ནས་ང་ཚོ་ལས་རིམ་ཐོག་ཏུ་མཉམ་ཞུགས་གནང་བ་དེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ཡིན། ལགས་སོ། ཐུགས་རྗེ་གནང་།